བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་གནས་ཚད་དང་མཐུན་པའི་དྲ་རྒྱ་གསར་སྒྲིག་གནང་ཡོད་པ་རེད། དྲ་རྒྱ་གསར་སྒྲིག་ཞུ་དགོས་དོན་གང་ཡིན་པ་དང་། དེ་སྔའི་དྲ་རྒྱ་སྔར་ལས་ལྷག་པ་གསར་འཇུག་ཇི་གནང་དང་། དམིགས་བསལ་ཁྱད་ཆོས་ཇི་ཡོད་སོགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་གསལ། ལགས་འོང་། ད་ད་རིང་2019་གི་ལོ་གསར་པ་དང་སྟབས་བསྟུན་བྱས་ནས་ཨ་ནི་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་དེ་སྔ་ཡོད་པའི་དྲ་རྒྱ་དེ་ད་ཅིག་བསྐྱར་བཅོས་དང་གསར་སྒྲིག་ཞུས་བྱས་ནས་ཨ་ནི་ང་ཚོའི་གི་ད་ཅིག་རྒྱལ་སྤྱིའི་གི་ད་ཅིག་འགྲེམས་སྟོན་ཁང་གི་གནས་ཚད་དང་ད་མཐུན་པ་ཅིག་ང་ཚོའི་གི་དྲ་རྒྱ་ཅིག་ང་ཚོའི་གི་ད་རེས་བསྐྱར་དུ་གསར་སྒྲིག་ཞུས་བྱས་ནས་ད་ཚང་མས་གཟིགས་ཐུབ་ཡ་ཅིག་ང་ཚོས་ཀྱིས་བཟོས་བཞག་ཡོད་རེད། ད་འདི་བཟོ་དགོས་ཡ་གི་རྒྱུ་མཚན་འདྲ་ཅིག་འདྲ་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་དེ་སྔ་ཡོད་པའི་འགྲེམས་སྟོན་ཁང་གི་དྲ་རྒྱ་འདི་ཏོག་ཙམ་ད་ཅིག་སྔོན་མ་གི་ད་ཅིག་ལོ་ལྔ་དྲུག་གི་སྔོན་གྱི་གནས་ཚད་དང་དཔག་པའི་གི་ཅིག་དྲ་རྒྱ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ད་ལྟ་འཕྲུལ་ཆས་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དྲ་རྒྱ་དེ་སྔོན་མ་ཡིན་ན་ད་དྲ་རྒྱ་གཟིགས་མཁན་མང་ཆེ་གློག་ཀླད་བརྒྱུད་ནས་གཟིགས་མཁན་ཆགས་བསྡད་དུས། དེང་སང་དྲ་རྒྱ་མང་ཆེ་གཟིགས་མཁན་ལག་ཐོགས་ཁ་པར་དང་ཊེབ་ལེཊ་དང་དེ་འདྲའི་ཐོག་ནས་གཟིགས་ཀྱི་ཡོད་དུས། ད་དེ་ཚོ་དང་དཔག་པའི་གི་ཚང་མས་ཀྱི་ད་ཅིག་དྲ་རྒྱ་དེ་གཟིགས་ཐུབ་ཡས་དང་སྟབས་བདེ་པོའི་ངང་ནས་ད་ཅིག་གཟིགས་ཐུབ་ཡས་དེ་འདྲའི་ཅིག་ང་ཚོས་ཀྱི་དྲ་རྒྱ་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས། ང་ཚོས་ཀྱི་ད་ཅིག་ཟླ་བ་ཁ་ཤས་ཤིག་གོང་ནས་ད་ཅིག་འབད་བརྩོན་ཞུས་བྱས་ནས་མཐའ་མ་ད་ད་རིང་ང་ཚོ་གི་འགྲེམས་སྟོན་གྱི་དྲ་རྒྱ་གསར་པ་དེ་ཚང་མས་གཟིགས་ཐུབ་ཡ་ཅིག་བཟོ་ཡ་གི་ད་ཅིག་ང་ཚོའི་གོ་སྐབས་བྱུང་ཡོད་རེད། འདི་ད་ཅིག་དྲ་རྒྱ་ཁོ་རང་གི་སྤྱི་ཡོངས་ཀྱི་དབྱིབས་དེ་ད་ཅིག་སྙིང་རྗེ་པོ་དང་མཛེས་པོ་དང་ཨ་ནི་དྲ་རྒྱ་ནང་ཕེབས་མཁན་དེ་ཚོ་གི་གཟིགས་བདེ་པོ་དང་ཨ་ནི་ཅིག་ག་རེ་མནན་པ་ནས་སྟབས་བདེ་པོའི་ཐོག་ནས་ག་པར་ཡིན་ནའི་ཅིག་གཟིགས་ཐུབ་ཡ་ཞིག་དེ་འདྲའི་ཅིག་ད་ང་ཚོ་གིས་འབད་བརྩོན་ཞུས་བཞག་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་དེ་སྔ་ཡོད་པའི་གི་ད་ཅིག་དྲ་རྒྱའི་ནང་ལོགས་ཀྱི་གནད་དོན་མང་པོ་ཅིག་ད་དེ་ད་ལྟ་མུ་མཐུད་ནས་ད་ཅིག་དྲ་རྒྱ་གསར་པའི་ནང་ཡོད་རེད། འདི་ནང་ང་ཚོ་གི་ད་ཅིག་ཚན་པ་ཁག་གསུམ་འདྲ་ཅིག་ད་ཅིག་གསར་པ་འདྲ་ཆགས་བསྡད་ཀྱི་འདུག་ཚན་པ་དང་པོ་དེ་ད་ཅིག་ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པའི་གི་ད་ལས་གཞི་ཅིག་འགྲོ་བཞིན་པ་ཡོད་རེད། དེ་ང་ཚོ་གི་དྲ་རྒྱ་རྙིང་པ་ནང་ད་ཅིག་ང་ཚོ་གཟིགས་ཡས་ཀྱི་དེ་ཡོད་མ་རེད། ང་ཚོ་དྲ་རྒྱ་གསར་པའི་ནང་ད་ཅིག་ལས་གཞི་གི་ནང་དོན་དང་བརྒྱུད་རིམ་དང་ད་ག་ལས་གཞི་ག་པར་ག་པར་སླེབས་ཀྱི་འདུག་དེ་འདྲ་ཚང་མ་ཅིག་ད་ཅིག་ང་ཚོའི་དྲ་རྒྱ་གསར་པའི་གི་ནང་ལོགས་ལ་གཟིགས་ཐུབ་ཡས་ཅིག་ད་ང་ཚོས་མཐུན་རྐྱེན་བསྐྲུན་བཞག་ཡོད་རེད། དེ་དེ་བཞིན་ད་ཅིག་ས་གནས་ཁག་མང་པོ་ལ་ད་ང་ཚོས་སྤྱིར་བཏང་རྒྱུན་དུ་སྐོར་སྐྱོད་འགྲེམས་སྟོན་ཞུས་བསྡད་ཀྱི་ཡོད་རེད། ཡིན་པ་ནས་ཚང་མ་ལ་ད་ང་ཚོ་ལས་བྱེད་ལྔ་དྲུག་གིས་ད་ཚང་མ་ལ་བཅར་ཐུབ་ཡས་དང་ད་ཅིག་དཔལ་འབྱོར་ཐོག་ནས་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ཡིན་པ་ཡིན་ནའི་བོད་པའི་གནད་དོན་འདི་ཁྱབ་བསྒྲགས་བྱས་ཏེ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ས་གནས་ས་ཐོག་ནས་ཨ་ནི་ང་ཚོ་གི་ད་ཅིག་འགྲེམས་སྟོན་ཁང་ང་ཚོ་གི་བརྗོད་གཞི་ཁག་10་ཡོད་རེད། སོ་སོ་གི་ད་ཅིག་དེ་དུས་སྐབས་ཀྱི་དུས་ཚོད་དང་མཐུན་པ་དང་གནད་དོན་དང་མཐུན་པ་ག་རེ་དགོས་ཀྱི་ཡོད་པ་ནི་ང་ཚོ་གི་འགྲེམས་སྟོན་ཁང་གི་ད་ཅིག་བརྗོད་གཞི་ཁག་དེ་ཚོ་སོ་སོ་གི་མར་ཕབ་ལེན་ཞུས་བྱས་ནས་ཨ་ནི་སོ་སོའི་ས་གནས་ས་ཐོག་ལ་པར་སྐྲུན་ཞུས་བྱས་སྒྲིག་གཤོམ་ཞུ་ཡས་ད་དེ་འདྲའི་ཅིག་ང་ཚོ་གི་དམིགས་ཡུལ་བཟུང་བྱས་ནས་ཨ་ནི་དྲ་རྒྱའི་ནང་ལ་ཨ་ནི་འགྲེམས་སྟོན་བརྗོད་གཞི་དེ་ཚོ་མར་ཕབ་ལེན་ཞུ་ཐུབ་དེ་འདྲའི་ཅིག་ཡང་ང་ཚོ་གི་ད་ལྟ་དྲ་རྒྱ་གསར་པ་ནང་འབད་བརྩོན་ཞུས་བཞག་ཡོད། དེ་ནས་ང་ཚོ་འགྲེམས་སྟོན་ཁང་གསར་པ་དེའི་ནང་ལོགས་ལ་ད་ང་ཚོ་གི་ནང་ལོགས་ཀྱི་ཅ་ལག་དང་དེ་ཚོ་ཅ་དངོས་མང་པོ་ཅིག་ད་ང་ཚོ་མཁོ་སྒྲུབ་ཞུ་བསྡད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་གི་ད་ལྟ་ཅ་ལག་ཉོ་ཐུབ་ཡ་དང་དེ་འདྲའི་ཐོག་ནས་དཔལ་འབྱོར་གྱི་ད་ཅིག་ལྡང་གི་ཡོད་མ་རེད། ཨ་ནི་ང་ཚོ་གི་ད་ཅིག་སྙོབ་ཐུབ་ཡ་དེ་འདྲའི་ཁག་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོའི་ཅ་ལག་མང་པོ་ཅིག་ས་གནས་ས་ཐོག་ལ་བཅར་བྱས་ནས་མཁོ་སྒྲུབ་ཞུ་ཐུབ་ཡོད་རེད། ད་དེ་ཚོ་ཚང་མ་མི་མང་སོ་སོའི་ངོས་ནས་དང་དུ་བླངས་བྱས་ནས་ད་ཅིག་ཞལ་འདེབས་གནང་རྒྱུ་ཆགས་བསྡད་ཀྱི་ཡོད་དུས། ད་ང་ཚོའི་དྲ་རྒྱའི་བརྒྱུད་ཐོག་ནས་ཡང་མི་མང་དེ་འདྲས་ཀྱིས་ད་ཅིག་འགྲེམས་སྟོན་ཁང་གསར་པ་ལ་མཐུན་འགྱུར་ག་འདྲས་སྦྱོར་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་འབད་བརྩོན་དེ་འགྲེམས་སྟོན་ཁང་གསར་པ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ངོ་ཚབ་མཚོན་ཡ་གཅིག་པོ་མ་ཡིན་པ། བོད་མི་ངོ་རེ་ངོ་རེ་གི་ད་ཅིག་ལོ་རྒྱུས་མཚོན་ཐུབ་ཡ་དང་ད་ཅིག་ངོ་ཚབ་མཚོན་ཐུབ་ཡ་ཅིག་དེ་ནང་བདག་དབང་ལེན་ཐུབ་ཡ་དེ་ཚོའི་ཅིག་འབད་བརྩོན་ཞུས་བསྡད་ཀྱི་ཡོད་རེད། ད་དེ་ག་འདྲས་བདག་དབང་ལེན་ཐུབ་ཀྱི་ལབ་ན་ཅ་ལག་དེ་འདྲའི་སོ་སོ་གི་ལོ་རྒྱུས་དང་རིག་གཞུང་དང་འབྲེལ་བའི་ཅ་ལག་དེ་ཚོ་ང་ཚོས་ཞལ་འདེབས་གནང་། ཡང་ཅིག་བོད་པ་གཏོང་ཕོད་ཅན་དེ་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་གི་དཔལ་འབྱོར་གྱི་ལམ་ནས་མཐུན་འགྱུར་གནང་བྱས་ཡང་ང་ཚོ་གི་ཕྱག་རོགས་ཞུ་ཡས་ཡོད་རེད། དེ་ཚོ་ཚང་མ་ད་ང་ཚོའི་དྲ་རྒྱའི་ནང་བརྒྱུད་ལམ་ཐོག་ནས་ཅིག་ད་དེ་གལ་སྲིད་དེ་འདྲའི་ཕྱག་རོགས་གནང་འདོད་ཡོད་པ་ཡིན་ན་ང་ཚོ་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་གནང་ཐུབ་ཡས་དེ་འདྲའི་ཅིག་ང་ཚོ་གི་ལམ་ཁ་ད་དྲ་རྒྱའི་ནང་བསྐྲུན་བཞག་ཡོད་རེད། འོ་དེ་འདྲའི་འདྲ་ཅིག་ད་ང་ཚོ་གི་ད་ལྟ་ཚན་པ་ཁག་གསར་པ་གསུམ་སོགས་དེ་འདྲའི་ཆགས་བསྡད་ཀྱི་འདུག་ལགས། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།